ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་ནི་ག་རེ་ཐོག་ལ་ཞུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་དེ་ཅི་རེད་ཟེར་ཙམ་པ་ད་ཨ་མི་རི་ཀ་དང་དབྱིན་ཇིའི་རྒྱལ་ཁབ་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ད་དབྱིན་ཇིའི་རྒྱལ་ཁབ་ཀྱི་རྒྱལ་པོ་ཨ་མི་རི་ཀ་ནང་སླེབས་ནས་ད་དེ་འདྲ་ཡིན་ན་ལོ་རྒྱུས་རང་བཞིན་ལྡན་པའི་གནད་དོན་གལ་ཆེན་ཅིག་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་28ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ད། དབྱིན་ཇི་ཡི་རྒྱལ་ཁབ་ཀྱི་རྒྱལ་པོ་དང་ཁོ་རང་གི་བཟའ་ཟླ་གཉིས་ཉི་མ་བཞི་གི་རིང་ལ་ཨ་མི་རི་ཀ་ནང་ལོགས་ལ་རྒྱལ་དོན་འཚམས་གཟིགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་སླེབས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་ལྟ་དབྱིན་ཇིའི་རྒྱལ་ཁབ་ཀྱི་རྒྱལ་པོ་གི་མིང་ལ་ཡིན་ན་Charles Third ལབ་ཡ་དང་ཨ་ནི་ཁོ་རང་གི་བཟའ་ཟླ་གི་མིང་ལ་ཁ་མི་ལ་ལབ་ནས་དེ་འདྲ་ཅིག་ལབ་གི་འདུག་ད་ཁོ་གཉིས་ཉི་མ་བཞི་གི་རིང་ལ་ཨ་མི་རི་ཀ་ནང་ལོགས་རྒྱལ་དོན་འཚམས་གཟིགས་སླེབས་སྐབས་སུ་ལ་དེ་ནས་ད་དེ་རིང་གཙོ་བོ་དེ་ཨ་མི་རི་ཀ་གི་ད་གྲོས་ཚོགས་ནང་ལོགས་ལ། དེ་ནས་ཁོ་རང་གི་ཅིག་གཏམ་བཤད་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་འདུག་དེ་གཏམ་བཤད་འདི་ལས་འཕྲོས་པའི་གི་ཨ་ནི་ཅིག་ཨ་མི་རི་ཀ་དང་དབྱིན་ཇིའི་རྒྱལ་ཁབ་གཉིས་ཀྱི་གནད་དོན་དེ་ཨ་ནི་ཅིག་འབྲེལ་ལམ་ཡར་གཏོང་རྒྱུ་དང་དེ་འདྲ་གི་ཐོག་ནས་ཡིན་པ་མ་ཟད། ད་ད་རེས་ཁོ་རང་གི་གཏམ་བཤད་བྱེད་རྒྱུ་དང་དེའི་གི་ཆི་ཟེར་གི་རེད། དགེ་མཚན་ཆེ་ཚུལ་གྱི་བཤད་པ་ཡིན་ན་ཧ་ཅང་གི་ལོ་རྒྱུས་རང་བཞིན་ལྡན་པའི་གི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ད་ག་ཚོད་རྒྱལ་དོན་འཚམས་གཟིགས་ཙམ་ཅིག་མ་ཡིན་པ། འདིར་རྒྱལ་ཁབ་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་གནད་འགག་ཧ་ཅང་ཆེ་བ་གི་དེ་འདྲ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་འདུག་ད་དེ་ཁོ་རང་གི་ཅིག་ད་ཨ་རི་གི་གྲོས་ཚོགས་ནང་ལོགས་ལ་གཏམ་བཤད་བྱེད་པའི་སྐབས་དེ་ལ་ད་གཙོ་བོ་དེ་འདྲ་ཡིན་ན། ཆི་ཟེར་གི་རེད་གོ་ཅིག་ཁོ་རང་གི་བཤད་རྒྱུ་དེ། ད་ཨ་མི་རི་ཀ་དང་དབྱིན་ཇིའི་རྒྱལ་ཁབ་གཉིས་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་གི་དེ་ནས་ཆི་ཟེར་གི་རེད་གོ་ཅིག་ད་འབྲེལ་བ་དྲག་མོ་ཡོད་ཚུལ། དེ་ནས་འབྲེལ་བ་དེ་འདྲ་ཡིན་ན་ད་ཅིག་སྔར་ལས་ལྷག་ཙམ་གི་ཅིག་ཡར་རྒྱས་གཏོང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གནད་འགག་ཆེན་པོ་ཡིན་ཚུལ་ཟེར་གྱི་རེད་པ། ད་གང་ལྟར་དེ་འདྲས་བཤད་ཡོད་པའི་གི་གནས་ཚུལ་ཆགས་པ་མ་ཟད་ཀྱི་ཨ་ནི་ད་ཨ་མི་རི་ཀ་དང་དབྱིན་ཇིའི་རྒྱལ་ཁབ་ཚོ་ལ་ཆ་མཚོན་པ་ཡིན་ན་ཅིག་འཛམ་གླིང་ནང་ལོགས་ནས་ད་དམངས་གཙོ་ཟེར་རྒྱུ་འདི་གི་རྩ་བ་ལ་ཐུག་བསྡད་པའི་གི་འགྲོ་བ་མི་གི་གཞི་རྩའི་ཐོབ་ཐང་རང་དབང་འདྲ་མཉམ་ཟེར་རྒྱུ་དེ་ཚོ་གི་ཐོག་ལ་ཨ་ནི་ཅིག་ཁ་ཙམ་མ་ཡིན་པའི་གི་དོན་དངོས་ཀྱི་ཐོག་ནས་ལག་བསྟར་ཧ་ཅང་གི་དགེ་མཚན་ཆེན་པོ་བྱས་བསྡད་པ་དེ། ད་ཅིག་འཛམ་གླིང་གི་རྒྱལ་ཁབ་ཀྱི་དཔེ་ལྟ་ས་དམིགས་བསལ་འདྲ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་དུས་དེའི་གི་དམངས་གཙོ་གི་རིན་ཐང་དེ་ཚོ་ཡིན་ན། དེ་ནི་ཁོ་གཉིས་ཀ་གི་དེ་འདྲ་གི་གོང་མཐོར་གཏོང་རྒྱུ། དེ་དེ་འདྲ་གི་བརྒྱུད་ནས་ཨ་ནི་ཅིག་འཛམ་བུ་གླིང་ལ་སྔར་ལས་ལྷག་ཙམ་གི་ཅིག་ད་དགེ་མཚན་ཆེ་བ་ལ་ཨ་ནི་ཅིག་གཞོགས་འདེགས་བྱེད་དགོས་ཟེར་ན་མི་འདུག་ད་གང་ལྟར་དེ་འདྲའི་གི་གནས་ཚུལ་སྤེལ་བ་ནང་ལོགས་ནས་གཙོ་བོ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་དང་དབྱིན་ཇིའི་རྒྱལ་ཁབ་གཉིས་དེ་དེ་སྔ་ཡིན་ན་རེད། ཨ་ནི་ཅིག་ཧ་ལས་པ་གི་མཐུན་ཕྱོགས་རྒྱལ་ཁབ་དྲག་མོ་ཡིན་ན་མ་འོངས་པ་ལ་ཡིན་ན་དེ་བཞིན་གི་སྔར་ལས་ལྷག་ཙམ་གི་འགྲོ་རྒྱུ་དེ་ནི་ཁོ་གཉིས་བར་གི་འབྲེལ་བ་དེ་འདྲ་ཡིན་ན་ནམ་ཡང་ནུབ་པ་མེད་པའི་གི་ཅིག་འབྲེལ་མཐུད་དྲག་མོ་ཡག་པོ་ཡིན་ཚུལ། དེ་འདྲ་བཤད་ནས་མདོར་བསྡུས་པ་ཡིན་ན་ད་ཨ་མི་རི་ཀ་དང་དབྱིན་ཇིའི་རྒྱལ་ཁབ་གཉིས་དེ་ཅིག་གཅིག་སྒྲིལ་སྔར་ལས་ཀྱང་ལྷག་ཙམ་གི་དེ་འདྲ་གི་ཡོང་དགོས་རྒྱུ་གནད་འགག་ཆེན་པོ་ཡིན་ཚུལ་ལ་ད་གཙོ་བོ་ཁོ་རང་གི་གཏམ་བཤད་སྤེལ་བ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ཙམ་མ་ཟད་པའི་གི་ཁོ་གི་ད་རེས་ཀྱི་གཏམ་བཤད་ནང་ལོགས་ནས་འཛམ་བུ་གླིང་སྤྱི་ཡོངས་ལ་ཆ་མཚོན་པ་ཡིན་ན་ཡང་དགེ་མཚན་ཆེན་པོ་གི་གཏམ་བཤད་དེ་འདྲ་བྱས་ཡོད་ཚུལ། དཔེ་འདྲ་ཆ་བཞག་ན་ཅིག་འཛམ་གླིང་གི་ད་དེ་བརྒྱ་དཀའ་ངལ་ཆེ་ཤོས་འདྲ་དེ་ཆི་རེད་ཟེར་ཙམ་པ་ད་གནམ་གཤིས་ཀྱི་འགྱུར་ལྡོག་གི་དེ་འདྲ་གི་གནས་ཚུལ་གཙང་མོ་ཅིག་ཡོད་ནི་དུས། དེ་གནམ་གཤིས་ཀྱི་འགྱུར་ལྡོག་དང་འབྲེལ་བའི་དེ་ལ་ཨ་ནི་ཅིག་འགན་འཁྲི་ངེས་པར་དུ་འཁུར་རྒྱུ་འདྲ་དང་། དེ་བཞིན་གྱི་ཅིག་ད་འཛམ་གླིང་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་གནས་བབ་དང་དེ་བཞིན་གྱི་ཅིག་མིས་བཟོས་བཅོས་རིག་གི་གནས་བབ་དེ་ད་དེ་བརྒྱ་དམིགས་བསལ་གྱི་ཅིག་དོ་སྣང་བྱེད་ས་གི་གནད་དོན་ཅིག་རང་བཞིན་གྱི་ཆགས་འོང་དུས། ད་དེ་ཚོ་གི་ཐོག་ལ་ཡིན་ན་ཅིག་དབྱིན་ཇིའི་རྒྱལ་ཁབ་དང་ཨ་མི་རི་ཀ་གཉིས་ཀས་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་འགན་འཁྲི་འདྲ་མ་སོང་ན་སྔར་ལས་ལྷག་ཙམ་ཆེ་དགོས་རྒྱུ་འཛམ་བུ་གླིང་སྤྱི་ཡོངས་དང་འབྲེལ་བའི་ཐོག་ནས་ཟེར་རྒྱུ་རེད་པ། ད་གང་ལྟར་དེ་འདྲ་གི་ཐོག་ནས་དགེ་མཚན་ཆེན་པོ་གི་གཏམ་བཤད་དེ་འདྲ་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཁོ་གི་གཏམ་བཤད་སྤེལ་རྒྱུ་འདི་ལ་ཡིན་ན་ད་རེས་ཨ་མི་རི་ཀ་གྲོས་ཚོགས་ནང་ལོགས་ལ་ཡིན་ན་གྲོས་ཚོགས་འཐུས་མི་དེ་ཚོ་ཡིན་ན་ཧ་ཅང་གི་ཚད་མཐོ་བའི་གི་ཆི་ཟེར་གི་རེད་གོ་བརྩི་མཐོང་དང་ཨ་ནི་ཅིག་ཁོ་ལ་ད་དམིགས་བསལ་གྱི་ཆེ་མཐོང་དྲག་མོ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཡིན་དུས་འདི་འདྲ་ཡིན་ན་ལོ་རྒྱུས་རང་བཞིན་ལྡན་པའི་གི་དམིགས་བསལ་གྱི་ད་གནས་ཚུལ་ཟིན་ཐོ་འདྲ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ དེ་ཁོ་གི་ད་རེས་ཀྱི་ཨ་མི་རི་ཀ་གི་གྲོས་ཚོགས་འདི་འདྲ་ནང་ལོགས་གཏམ་བཤད་བྱེད་ཀྱི་ཡིན་ན། ཁོ་རང་གི་ཨ་མ་ད་དབྱིན་ཇི་རྒྱལ་ཁབ་ཀྱི་རྒྱལ་མོ་ད་ཆེས་གྲགས་ཆེ་བའི་གི་ཨེ་ལི་ཛ་བེཐ་སེ་ཀོན་ཌི་ལོ་ཡ་འདི་ཡི་གི་ཨ་ནི་ཅིག་གཏམ་བཤད་སྤེལ་ནས་བཟུང་། ཨ་ནི་དེའི་གི་རྗེས་ལ་ཨ་མི་རི་ཀ་གི་གྲོས་ཚོགས་འདི་འདྲ་ནང་ལོགས་གཏམ་བཤད་སྤེལ་མཁན་དེ་ད་ད་རེས་ཀྱི་རྒྱལ་པོ་འདི་ཆི་ཟེར་གི་རེད། ཁོ་ཐེངས་མ་གཉིས་པ་དེ་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་དེ། ཐེངས་མ་དང་པོ་དེ་འདྲ་ཡིན་ན་ཁོ་རང་གི་ཨ་མ་དེ་ཡིན་པ། དེའི་གི་གཏམ་བཤད་སྤེལ་རྒྱུ་དེ་འདྲ་1991ལོ་ལ་དེ་འདྲ་གི་སྤེལ་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་པ་ལོ་རྒྱུས་ལོ་ཚིགས་ཀྱི་རིང་གི་ལྟ་ན་ཡིན་ན་ཧ་ལས་པ་གི་ད་ལོ་རྒྱུས་ལོ་དེ་འདྲ་རིང་པོ་གི་རྗེས་ལ་ཨ་ནི་ཅིག་ཨ་མི་རི་ཀ་གི་གྲོས་ཚོགས་ནང་ལོགས་ལ་གཏམ་བཤད་འདི་འདྲ་བྱེད་ཀྱི། དེ་ཡང་ཨ་ནི་ཅིག་ཁོ་རང་གི་ཨ་མ་གི་རྗེས་ལ་ཁོ་རང་གི་གཏམ་བཤད་བྱེད་ཀྱི་ཐེངས་མ་གཉིས་པ་ཆགས་རྒྱུ་དེ་འདྲ་ཡིན་ན་ཧ་ཅང་དགེ་མཚན་ཆེ་བའི་གི་ལོ་རྒྱུས་རང་བཞིན་ལྡན་པའི་གི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ད་དེ་ཙམ་མ་ཟད་པའི་གི་ད་རེས་ཨ་ནི་ཁོ་ཨ་མི་རི་ཀ་ནང་རྒྱལ་དོན་འཚམས་གཟིགས་དང་དེ་ནས་གི་གཏམ་བཤད་བྱེད་རྒྱུ་འདི་གི་རྒྱབ་ལོགས་ལ་དགེ་མཚན་ཆེ་བའི་གི་གནད་དོན་ཆེ་ཆེ་ཡོད་རེད་ཟེར་རྒྱུ་གི་ཐོག་ནས་བཤད་ཡོང་དུས། ད་ཅི་དེ་ཆི་རེད་ཟེར་ཙམ་པ་ད་ཨ་མི་རི་ཀ་ཡིན་ན་སྔོན་མ་དབྱིན་ཇིའི་རྒྱལ་ཁབ་ཀྱི་མི་སེར་སྤེལ་ཡུལ་གྱི་རྒྱལ་ཁབ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་རེད། དེ་འདྲ་ཡིན་ན་1776ལོ་ལ་ཨ་མི་རི་ཀ་ད་ཆི་ཟེར་གི་རེད། ཁོ་ཅིག་གྱེན་ལོག་བྱས་ཟིན་ན་མི་འདུག་ཡང་ན་ཁོ་རང་ཚོ་གི་ད་བཙན་དབང་རིང་ལུགས་པ་ཡང་ན་མི་སེར་སྤེལ་ཡུལ་ལ་ད་དམིགས་བསལ་གྱི་ངོ་རྒོལ་ལས་འགུལ་སྤེལ་བའི་གི་ཁྲོད་ནས་དེ་ནས་ཁོ་རང་ཚོ་ལ་ད་དམིགས་བསལ་གྱི་རང་བཙན་ཟེར་རྒྱུ་དེ་ཐོབ་ནས་ད་ལྟ་བར་དུ་ད་ཨ་མི་རི་ཀ་ཟེར་རྒྱུ་དེ་རང་བཙན་རྒྱལ་ཁབ་འགྱུར་སོང་བའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེའི་གི་ཐོག་ནས་བཤད་ན་ད་རེས་ཁོ་གཉིས་བར་གྱི་འབྲེལ་བ་དེ་འདྲ་ཡིན་ན། ད་སྔོན་མ་མི་སེར་སྤེལ་ཡུལ་དང་ཨ་ནི་མི་སེར་སྤེལ་ཆི་ཟེར་གི་རེད། ཁོ་ཅིག་སྤེལ་མཁན་གཉིས་བར་ལ་འབྲེལ་བ་རང་གི་ལོ་250ལྷག་ཙམ་གྱི་དེ་འདྲ་གི་ལོ་རྒྱུས་ཡོད་དེ་དུས། འདི་འདྲ་གི་ཐོག་ནས་བཤད་པ་ཡིན་ན་ད་དེ་ཨ་ནི་ཅིག་རང་བཞིན་གྱི་འགལ་ཟླ་ཆེན་པོ་གཅིག་གི་གནད་དོན་ཡིན་པ་ཀྱང་གནད་དོན་ཡིན་པ་ཡིན་ན་ཀྱང་ད་རེས་འདི་འགལ་ཟླ་གཅིག་གི་ངོ་བོར་མ་ཡིན་པ་ཨ་ནི་མཐུན་ཕྱོགས་ཀྱི་གནད་དོན་གྱི་རང་བཞིན་གྱི་དགེ་མཚན་ཆེན་པོ་དེ་འདྲ་ཅིག་རེད་ཡོང་དུས། འདིའི་གི་ཐོག་ནས་བལྟ་བ་ཡིན་ན་ལོ་རྒྱུས་ཀྱི་འཁོན་འཛིན་དེ་དེང་རབས་ཀྱི་ཨ་ནི་ཅིག་ཆི་ཟེར་གི་རེད། མཐུན་གྲོགས་ལྟ་བུར་འགྱུར་རྒྱུ་དེ་འདྲ་ཡིན་ན་རང་བཞིན་དགེ་མཚན་ཆེན་པོ་གི་གནས་བབ་ཅིག་རེད་དེ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ད་དེ་ནམ་རྒྱུན་གྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཡིན་ན་སྔོན་མ་དགྲ་ཁ་གཏད་རེད་བསྡད་པ་དེ་ཚོ་དེང་སང་མཉམ་ལས་བྱེད་བསྡད་པའི་གི་མཐུན་ཚོགས་རྒྱལ་ཁབ་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་དུས་དེ་ཚོ་ཧ་ཅང་གི་ད་ཆི་ཟེར་གི་རེད། ཅིག་འཛམ་བུ་གླིང་ཞི་བདེ་དང་ཅིག་མཉམ་གནས་ད་དེ་འདྲ་གི་ཡོང་རྒྱུ་ལ་ཧ་ཅང་དགེ་མཚན་ཆེན་པོ་དམིགས་པའི་བལྟ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། གཉིས་པ་དེ་འདྲ་ཡིན་ན་ད་ཁོ་གཉིས་བར་གྱི་འབྲེལ་བ་དེ་འདྲ་ཡིན་ན་འཛམ་གླིང་གི་དམག་ཆེན་གཉིས་པ་གི་རྗེས་ལ་དེ་ནས་འབྲེལ་བ་དེ་ཧ་ཅང་གི་ཧ་ཅང་གི་ད་ཇེ་ཡག་ནས་ཇེ་བཟང་ཟེར་མི་འདྲ་ད་གང་ལྟར་དེ་འདྲ་བྱུང་བའི་གི་ལོ་རྒྱུས་ཡོད་དེ་དུས། འདི་འདྲ་གི་ལོ་རྒྱུས་རིང་པོ་དེ་ནི་ཆི་ཟེར་གི་རེད། ཅིག་མ་ཉམས་གི་རྒྱུན་འཛིན་གི་ཐོག་ནས་ད་རེས་ཀྱི་གནས་ཚུལ་འདི་འདྲ་བྱུང་རྒྱུ་ཡིན་ན་འདི་གི་ཐོག་ལ་ཆི་ཟེར་གི་རེད། ད་དམིགས་བསལ་གྱི་ནུས་ཤུགས་ཆེན་པོ་ཅིག་རང་བཞིན་གྱི་ཆགས་ཀྱི་ཡོད་པ་ཟེར་གི་རེད། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་དེ་དང་མཉམ་དུ་ད་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་གཞན་པ་གཅིག་འདྲ་དེ་འདྲ་ཡིན་ན། ད་ད་རེས་ཀྱི་ཅིག་དབྱིན་ཇི་གི་རྒྱལ་པོ་དང་རྒྱལ་མོ་འདི་གཉིས་ཨ་མི་རི་ཀ་ནང་ལོགས་ལ་ཡོང་རྒྱུ། འདི་འདྲ་ཡིན་ན་ལོ་རྒྱུས་རང་བཞིན་ལྡན་པའི་གི་གནད་དོན་ཅིག་ཆགས་བསྡད་པ། མ་ཟད་པའི་གི་ད་ཁོ་རང་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ཨ་མི་རི་ཀ་གི་གྲོས་ཚོགས་འདི་འདྲ་ལ་གཏམ་བཤད་བྱེད་ཀྱི་ཡིན་ན་ད་ཁོ་རང་གི་ཨ་མ་གི་རྗེས་ལ་ཅིག་ཐེངས་དང་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད། འདི་དེ་ལོ་ངོ་27ཙམ་གྱི་རྗེས་ལ་ཨ་མི་རི་ཀ་གི་ད་ཆེས་གནད་འགག་ཆེ་ཤོས་ཀྱི་སྲིད་དོན་དང་འབྲེལ་བའི་གི་ད་སྒྲིག་འཛུགས་ཆེས་མཐོ་ཤོས་ཟེར་ན་མི་འདུག་རྒྱལ་ཁབ་ཀྱི་སྙིང་དང་སྲོག་ལྟ་བུ་གི་དེ་འདྲའི་གི་གལ་ཆེ་བའི་གི་ཆི་ཟེར་གི་རེད། ཅིག་གྲོས་ཚོགས་ནང་ལོགས་ལ་གཏམ་བཤད་བྱེད་ཐུབ་རྒྱུ་ཡིན་ན་ཧ་ཅང་ཧ་ཅང་གི་དགེ་མཚན་ཆེན་པོ་རང་བཞིན་གྱིས་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ལེ་རེད། དེ་ནས་དེ་དང་མཉམ་དུ་ལ་ད་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ་གཞན་པ་གཅིག་འདྲ་དེ་འདྲ་ཡིན་ན། ད་ད་རེས་ཁོ་ཡོང་རྒྱུ་དེ་འདྲ་ཡིན་ན་ལོ་རྒྱུས་རང་བཞིན་ལྡན་པ་དེ་འདྲ་ཅིག་རེད་ནས་དུས། དེ་ནས་དེ་ཡང་ད་ལྟ་ཨ་མི་རི་ཀ་དང་དབྱིན་ཇིའི་རྒྱལ་ཁབ་གཉིས་ཀྱི་གནས་བབ་དེ་འདྲ་ཡིན་ན་ཧ་ཅང་གི་འགལ་ཟླ་ཆེན་པོ་ཞིག་རང་བཞིན་གྱིས་ཆགས་བསྡད་པ་དེ་རེད། གཙོ་བོ་དེ་འདྲ་ཡིན་ན་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཁོ་གཉིས་བར་གྱི་ད་འགལ་ཟླ་དེ་ཇེ་ཆེར་སོང་ནས་བར་ཐག་འདྲ་མ་སོང་ན་ཇེ་རིང་སོང་བའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་བར་ཐག་ཆེན་པོ་གི་ཁྲོད་ནས་ཁོ་ད་རེས་འདི་ན་ཡོང་རྒྱུ་ལ་ཡིན་ན་ཨ་ནི་འདིའི་གི་ད་རེས་ཀྱི་ཨ་མི་རི་ཀ་གི་གྲོས་ཚོགས་ཀྱི་འཐུས་མི་ཚོ་གི་ཡིན་ན་ཧ་ཅང་གི་ཆེ་མཐོང་དང་བརྩི་བཀུར་དྲང་མོ་བྱེད་རྒྱུ་དང་ཁོ་གི་ཡིན་ན་ད་རེས་གཏམ་བཤད་ནང་ལོགས་གཙོ་བོ་དེ་ཁོ་གཉིས་བར་གྱི་ད་འབྲེལ་མཐུད་དང་ཆིག་སྒྲིལ་དེ་གོང་མཐོར་གཏོང་དགོས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡོང་དུས་འདིའི་གི་ཨ་ནི་ཁོ་གཉིས་བར་ད་གནས་སྐབས་ཙམ་ཟེར་གི་རེད་པ། དེ་འདྲའི་རིང་ལ་ད་ཅིག་བར་ཐག་འདྲ་ཆེན་པོ་སོང་རྒྱུ་འདི་བར་ཐག་མེད་པ་བཟོ་ནས་ཚུར་བསྐྱར་དུ་མཐུད་ཐུབ་རྒྱུ་ལ་དགེ་མཚན་ཆེན་པོ་ཅིག་ཤུགས་རྒྱག་ཐུབ་རྒྱུ་ལ་ཨ་ནི་ཅིག་ དེ་འདྲ་གི་གནད་དོན་འབྱུང་སྲིད་པའི་གི་དགེ་མཚན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ད་གཞན་པ་གཅིག་དེ་ག་རེ་ཟེར་དུས་ཙམ་པ་ད། ད་རེས་ཁོ་རང་ཅིག་ཨ་མི་རི་ཀ་ནང་འགྲོ་རྒྱུ་དེ་སྤྱིར་བཏང་གི་རྒྱལ་དོན་གྱི་ཚིག་མཛོད་དེ་འདྲ་ཅིག་རྩ་བ་ཉིད་ནས་མ་ཡིན་པ། གོང་ཞུས་པ་ནང་བཞིན་གྱི་ད་ལྟ་ཡིན་ན་ད་ཨ་མི་རི་ཀ་དང་དབྱིན་ཇིའི་རྒྱལ་ཁབ་གཉིས་བར་ལ་ཧ་ཅང་གི་ཆི་ཟེར་དགོས་རེད། རྒྱང་ཐག་རིང་པོ་གི་གནད་དོན་དང་རྩོད་གླེང་ཧ་ཅང་གི་ཆེན་པོ་དེ་འདྲ་རེད་འདུག་ད་དེ་འདྲ་གི་སྐབས་མཚམས་ནས་ཁོ་འདི་ན་ཡོང་ཐུབ་རྒྱུ་འདི། ཅིག་ཁོ་གཉིས་བར་གྱི་འབྲེལ་བ་དེ་འདྲ་ཡིན་ན། རང་བཞིན་གྱི་ཚུར་མཐུད་ཐུབ་པ་མ་ཟད་པའི་གི་འདིའི་གི་ཨ་ནི་ཅིག་ཁོ་གཉིས་བར་བསྐྱར་དུ་སྔར་ལས་ཀྱང་ལྷག་ཙམ་གྱི་ཅིག་ཨ་ནི་ཅིག་འབྲེལ་ལམ་དེ་ཡག་པོ་ཅིག་ཡོང་ཐུབ་རྒྱུ་ལ། ཆི་ཟེར་དགོས་རེད། རེ་བ་ཆེན་པོ་ཡོད་ཚུལ་དེ་འདྲ་ཡིན་ན། ད་རེས་ཨ་མི་རི་ཀ་གི་ཆེས་མཐོའི་གི་མི་སྣ་འདི་ཚོ་གི་ཁོག་ལས་རྣམ་འགྱུར་སྟོན་སྟངས་ཀྱི་ཐོག་ནས་བརྩི་བཀུར་བྱེད་སྟངས་ཀྱི་ཆེ་མཐོང་བྱེད་ལུགས་ཀྱི་ཐོག་ནས་ཡིན་ན་ཧ་ཅང་གི་ཅིག་བཟང་བའི་ཆ་ནས། ད་ཆི་ཟེར་དགོས་རེད། ཅིག་རྣམ་པ་ཤུགས་ཆེན་པོ་ཅིག་ཐོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ལ་རེད། དེ་ཡིན་དུས་ད་རེས་ཨ་ནི་ཅིག་དབྱིན་ཇི་གི་རྒྱལ་པོ་རྒྱལ་མོ་གཉིས་ཨ་མི་རི་ཀ་ནང་ལོགས་རྒྱལ་དོན་འཚམས་གཟིགས་འོང་རྒྱུ་དེ་འདྲ་ཡིན་ནམ། ད་ག་ཚད་ཀྱི་གནད་དོན་ཅིག་མ་ཡིན་པ། འདི་རང་བཞིན་གྱི་ཧ་ཅང་གི་གནད་འགག་ཆེ་བའི་གི་དུས་སྐབས་འདི་འདྲ་ཅིག་ལ་ཡོང་རྒྱུ་དེ་འདྲ་ཡིན་ན། རང་བཞིན་གྱི་ཅིག་གནད་དོན་དེ་དམིགས་བསལ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཤོག་གནས་ཧྲིན་ཧྲིན་ང་ཚོ་ཉག་ཏག་ཏག་ཡར་ལོག་ཡོང་རྒྱུ་རོགས་གནས་གསར་པ་ཤེས་ཀྱི་རིགས་ལྟེམ་ལྟེམ་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།